ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛོམས་ཡིན། ཨ་ནི་དེ་རིང་ང་བི་ཌི་ཡོ་འདི་ལ་འོ་ར་ག་རེ་སྒང་ལ་བཟོ་འདོད་བྱུང་ཟེར་ན། ད་ང་ཚོ་གི་ཡོད་ན་མེད་ན་ཨའི་སི་འདི་སྒང་ལ་བཟོ་འདོད་བྱུང་ཟེར་ར། ད་ངའི་བི་ཌི་ཡོ་འདི་ཐད་ཀར་འདི་ཆེད་དུ་ཡིན། ད་ལྟ་དཔེར་ན་ཆ་བཞག་ན་གལ་སྲིད་ཁྱོད་རང་ཚོ་གི་ད་ལུང་པ་གཞན་པ་ཅིག་ལ་འགྲོ་ཡ་བྱས། ཁོང་ཚོ་གི་འདི་ཁྱོད་རང་གི་ཊེ་རེ་ཝེལ་ཌོ་ཀུ་མེན་ཊི་མ་རེད་འདུག་ལབ་ན། ཨ་ནི་འདི་ལ་ག་འདྲས་ལན་རྒྱག་དགོས་ཡོད་མེད་ཅོ་ར། འདི་འདིའི་སྒང་ལ་ང་བརྙན་ཐུང་འདི་རེད་ར། གཞན་པ་ཡང་ག་ལབ་རེད། དོན་དག་གཞན་པ་སྒང་ལ་ཁྱོད་རང་ལ་གལ་སྲིད་ད་ལུང་པ་གཞན་པ་འགྲོ་བི་ཛ་མ་རག་ན་ད་འདི་ང་ལན་འདི་ཤེས་ཀྱི་མེད་ར། གལ་སྲིད་སོ་སོ་ལུང་པ་ཅིག་འགྲོ་ཡ་ཞིག་འདི་ཊེ་རེ་ཝེལ་ཌོ་ཀུ་མེན་ཊི་མ་རེད་འདུག་ལབ་ན། ཨ་ནི་འདི་ངེད་ཀྱི་ང་རང་ངོས་ནས་ལན་ག་འདྲས་རྒྱག་མེད། ང་རང་ལ་བི་ཛ་ག་འདྲས་རག་མེད། དེ་དེ་ཅིག་ང་བི་ཌི་ཡོ་ཅིག་བཟོ་དགོས་བསམ་སོང་ར། ད་ང་དང་པོ་བསམ་བློ་བཏང་ཡིན། ད་འདི་བི་ཌི་ཡོ་འདི་བཟོ་ག་མ་བཟོ་ག་ད་ཡིན་ནའི་བསམ་བློ་མང་པོ་བཏང་ནས་ངས་བསམ་སོང་། ཨ་ལས་ད་གལ་སྲིད་བི་ཌི་ཡོ་འདི་བཟོས་ནས་ད་ར་ཡ་མི་ལ་ཕན་ཐོགས་པ་ར་བྱས་ན་ཨ་ད་གལ་མི་འདུག་བ་བསམ་སོང་། འདི་བཟོ་ཡ་ལ་འོ་འདི་ག་ང་དེ་རིང་བི་ཌི་ཡོ་འདི་བཟོས་ཡོད། ད་ངེད་ཀྱི་ད་ལྟ་ཉི་མ་ཕལ་ཆེར་བདུན་ཕྲག་མང་པོ་སྔོན་ལ། ད་ཕལ་ཆེར་ཟླ་བ་གཅིག་སྔོན་ལ་རེད། ང་ལོན་ཌོན་ལ་འགྲོ་ཡིན་པ། ལོན་ཌོན་ལ་འགྲོ་ནས་ད་ང་དང་པོ་ད་ཕོམ་ཤོག་རྒྱག་དགོས་ར། ཕོམ་ཤོག་རྒྱག་ཨ་ནི་ཨོན་ལའིན་ཕོམ་ཤོག་རྒྱག་ཨ་ནི་བྷ་ཡོ་མེ་ཊི་རིག་བྱས་ཡིན་པ། བྷ་ཡོ་མེ་ཊི་རིག་བྱས། ཕོམ་ཤོག་རྒྱག་ཚང་མ་བྱས་ཚར་ནས་ད་ང་ད་ཡིག་ལན་སྒུག་བསྡད་ཡོད་ར། ཨོ་དང་པོ་ཡིག་ལན་ཞིག་སླེབས་དགོས་ར། ཨོ་ད་ཁྱོད་རང་ག་ཅིག་ཡིག་ཆ་དེ་ཚོ་ད་པྲོ་སེ་སི་གང་ཡིན་འགྲོ་གི་ཡོད་ལབ་ནས་ཡིག་ལན་ཞིག་སླེབས་དགོས་ར། ད་དེ་སླེབས་ལ་དེ་ཡུན་རིང་པོ་རུ་འགོར་སོང་ར། ད་ངས་ད་ཡུན་རིང་པོ་ད་འགོར་དགོས་ཡ་ཅིག་རེད། ཁ་ཅིག་འདི་དུས་ད་ཀོ་བིད་སྐབས་སུ་ར་ཡ། ཨ་ནི་ཅིག་ག་ལ་ད་མང་ཆེ་དུས་ཚོད་འགོར་གྱི་འདུག་དེང་སང་མང་ཆེ། ཨ་ནི་ངས་ག་རེ་བསམ་རེད། ད་ཨོ་དེ་སྒུག་ཡིན། ད་ཡིན་ནའི་དཔེ་མང་པོ་སྒུག་ཐུབ་སོང་། ད་ཡུན་རིང་པོ་སྒུག་ཐུབ་སོང་། ཕལ་ཆེར་ཁོང་ག་ལ་རེད། བི་ཛི་ནེ་སི་ཌེ་སི་ལབ་ར་བརྩིས་ནས་ཕལ་ཆེར་ཉི་མ་14་ད་སྒུག་ཡིན། གཟའ་སྤེན་པ་ཉི་མ་ཕུད་ནས་ད་ར་14 15་སྒུག་ད། ཨ་ནི་ངས་ག་ཅིག་གནམ་གྲུ་གི་ད་ག་ལབ་རེད། ཏ་རིག་ཡོད་ར། ད་ཌེ་ཊི་གནམ་གྲུ་དེ་པོ་སི་པོན་བཏང་དགོས་ཐུག་སོང་། ཁ་ཅིག་ཁོང་ཚོ་ང་ལ་ཡིག་ལན་ལན་མི་འདུག་ཨ་ནི་ཉི་མ་གཅིག་ཡིག་ལན་སླེབས་སོང་ར་ཡ། ག་ལ་ཤ་ལབ་ན་ང་ཚོའི་ག་ཅིག་ཨའི་སི་དེ་ཊེ་རེ་ཝེལ་ཌོ་ཀུ་མེན་ཊི་མ་རེད་ཟེར་ར། ཨ་ནི་ཁྱེད་རང་ཊེ་རེ་ཝེལ་ཌོ་ཀུ་མེན་ཊི་བསྐུར་ཤོག་ཡང་མིན་ན་ཁྱེད་རང་ག་ཅིག་དེ་ད་ག་ལབ་ཁོང་ཚོས་ཀྱི་དེབ་དེ་ཚུར་རང་ཅིག་བསྐུར་གྱི་ཡིན་ལབ་ཤག་ང་ལ། ད་ཡི་གེ་ག་འདྲས་བསྐུར་ཡོད་མེད་ངས་ཁྱོད་རང་ཚོ་ད་ལྟ་སྟོན་དགོས་ར། ཨ་ནི་ཡི་གེ་ཨེ་འདྲས་འདྲ་ཅིག་བསྐུར་ཤག་ཁོང་ཚོས་ང་ལ། ཨ་ནི་ད་འདི་ལབ་དུས་སྐབས་སུ་ད་ང་དང་པོ་ག་རེ་བསམ་ཟེར་ན། ཨོ་ད་སེམས་པ་སྐྱོ་ལ། ད་ང་ལོན་ཌོན་འགྲོ་ཡ་རག་ཡ་མ་རེད་ཤག་ད་ང་ད་འཆར་གཞི་གཉིས་པ་འགྲོ་ད་བསམ་བློ་འཁོར་མ་སོང་། ང་ལམ་སང་གིབ་ཨབ་བྱས་ཤག་ཡིན་པ། ད་ལམ་སང་སེམས་མི་ས་ད་སྒྲུང་རྫོགས་སོང་བསམ་སོང་ར། ད་ཏག་ཏག་བདེ་ཆེན་ལ་བདེ་ཆེན་གྱིས་ག་ལབ་ཟེར་ན། ཡོད་མ་རེད། ཨེ་འདྲ་ཡོང་མ་སྲིད་ཡོད་མ་རེད། ང་ཚོས་ཀྱིས་ད་ཕར་རྩོད་པ་བྱས་ན་བྱེད་ཐུབ་ཡ་ཡོད་རེད། ང་ཚོ་རྩོད་པ་རྒྱག་དགོས་རེད། འདི་གལ་ཆེན་པོ་རེད་ལབ་ཟེར་ཡ། ཏག་ཏག་བདེ་ཆེན་གྱིས་ད་བདེ་ཆེན་དང་ང་རང་མཉམ་དུ་ད་ཨི་མེལ་བཏང་ར། ཕར་རང་ཅག་ཨི་མེལ་ག་རེ་བཏང་ལབ་ན། དང་པོ་ང་ཚོ་འགྲེལ་བཤད་རྒྱག་ང་ཚོ་གི་ཨའི་སི་འདི་ག་རེ་ཡིན་མེད། ཨོ་ཁེ། ང་ཚོ་བོད་པ་རེ་ཕིའུ་ཇི་ཡིན་པ་བྱས། འདི་རྒྱ་གར་གཞུང་གིས་ད་རྒྱ་གར་གྱིས་ད་ང་ཚོ་ལ་ཨའི་སི་ལབ་ནས་ང་ཚོ་ལ་ད་ཅིག་ཐོབ་ཐང་ཅིག་སྤྲད་ཡིན་པ། ཊེ་རེ་ཝེལ་ཌོ་ཀུ་མེན་ཊི་ལབ་ནས་ཅིག་འོ་འདི་སྤྲད་ཡིན་པ། ད་འདི་ག་ལ་ང་ཚོས་འགྲེལ་བཤད་རོབ་ཅིག་བརྒྱབ། འདི་རྗེས་ལ་ང་ཚོ་ག་རེ་བྱེད་ལབ་ན། ལུང་པ་གཞན་པ་སུ་སུ་གིས་ད་ང་ཚོ་གི་ཨའི་སི་ཡོད་ར་ངོས་ལེན་བྱེད་ཀྱི་ཡོད་མེད། ད་དེང་སང་ལུང་པ་སུ་སུ་མེད་ཚང་མ་ལྟ་ཡ་ཡོད་ར་ཨོན་ལའིན་ལ། བདེ་ཆེན་གྱིས་ཨོན་ལའིན་ལ་འགྲོ། ལུང་པ་སུ་སུ་གིས་ཁས་ལེན་གྱི་འདུག་ཡུ་རོབ་ཀྱི་ཡུ་རོབ་ད་ཡིན་ཡོད་ར། སུ་སུ་ཁས་ལེན་གྱི་འདུག་འདི་ཚང་མ་སི་ཀི་རིན་ཤོཊ་བརྒྱབ། ཨ་ནི་སི་ཀི་རིན་ཤོཊ་བརྒྱབ་ནས་བླུགས། འདི་མ་ཟད་ང་ཚོས་ཀྱི་ད་དུང་ག་རེ་བྱས་ལབ་ན། ད་ཡུ་ཀེ་ལ་ད་གལ་སྲིད་ལོན་ཌོན་འགྲོ་ཡ་ག་ཅིག་ད་ང་ཚོ་ཡུ་ཀེ་བི་ཛ་མང་པོ་ད་ང་ཚོ་ངོ་ཤེས་པ་རག་ཡོད་ར། ད་ང་ཚོ་སྤུན་ཀྱག་དང་གྲོགས་པོ་གྲོགས་མོ་ཚོ་རག་ཡོད་དུས། ཁོ་རང་ཚོ་ལ་བི་ཛ་རག་རྒྱུ་ག་ཅིག་པར་བརྒྱབ་ནས་བསྐུར་ད་ལབ་ར། ཁོང་ཚོ་ང་ལ་པར་བརྒྱབ་ནས་བསྐུར་སོང་ར། ཨ་ནི་ངེད་ཀྱིས་དེ་ཡང་མཉམ་དུ་བཏང་ཡིན་ར། ག་ཅིག་ན་པུ་རུཕ་སྟོན་དགོས་ར། ང་ཚོས་ཀྱི་ཨའི་སི་ལབ་པའི་ཁྱོད་རང་ཚོ་ཡུ་ཀེ་བི་ཛ་སྤྲད་སོང་། ད་ང་ལ་འདི་ཊེ་རེ་ཝེལ་ཌོ་ཀུ་མེན་ཊི་མ་རེད་ལབ་ན་ག་འདྲས་རེད་ལབ་ནས་འགྲེལ་བཤད་རྒྱག་ད་ལབ་ནས་ང་ཚོས་ཀྱི་ད་དུང་ཡི་གེ་བྲིས་ཡིན་པ། ཨེ་འདྲས་བྱས་ནས་ད་ང་ཚོ་ཡི་གེ་བསྐུར། ཡི་གེ་བསྐུར་ཚར་ནས་ཏག་ཏག་ཆུ་ཚོད་1་དང་ཕྱེད་ཀ་འགྲོ་སོང་ར། 1་དང་ཕྱེད་ཀ་འགྲོ་ཏག་ཏག་ཁོང་ཚོས་ལན་སླེབས། ཨོ་ཁྱོད་རང་ག་ཅིག་ད་པྲོ་སེ་སི་བྱས་ཡིན་འགྲོ་ཡོད་ཨ་ད། ཨའི་སི་དེ་ད་ཡུ་ཀེ་བི་ཛ་ག་ཅིག་ལ་པྲོ་སེ་སི་བྱས་བསྡད་ཡོད་འགྲོ་འདི། དང་པོ་ཁོང་ཚོས་ཊེ་རེ་ཝེལ་ཌོ་ཀུ་མེན་ཊི་མ་རེད་འདི་བསྐུར་ཕར་རང་ཅག་བསྐུར་གྱི་ཡིན་ལབ་ཚར་ད། ད་ངས་ང་ཚོ་ཡིག་ལན་ཨེ་འདྲ་བསྐུར་ར། ཨ་ནི་ཁོང་ཚོས་ཀྱི་ཨེ་འདྲ་ལབ་ཡ་ཅོ། ད་འདི་ཁོ་རང་ཚོ་ཕྱོགས་ནས་འཐུས་ཤོར་ཡིན་འཐུས་ཤོར་བཏང་ཡིན་མེད། ག་ གང་ཡིན་ད་ཕྱིན་གྱི་མེད་ན་ཕ་གི་ལས་ཀ་བྱེད་མཁན་དེ་ཨའི་སི་གུ་ལ་ཤེས་ཀྱི་མེད་ན་ག་རེ་བྱེད་ན་ཡང་མིན་ན་ང་ཚོ་ལ་ཡ་མེད་བཏང་ནས་ད་ཁ་ཤས་ཧ་གོ་བཞིན་དུ་ཡ་མེད་བཏང་ནས་ཨེ་འདྲ་ག་རེ་བྱེད་ན་ཧ་གོ་མ་སོང་། ཡིན་ནའི་ད་ང་རང་ངོས་ནས་ད་བདེ་ཆེན་གྱི་བརྒྱུད་ནས་རོགས་པ་བྱས་ནས་ད་རྩོད་པ་བྱེད་ཡ་དེ་ང་རང་དཔེ་དགའ་སོང་། ག་རེ་བྱས་ན་ད་ང་རང་བི་ཛ་རག་ར་ཨ་ནི་ལོན་ཌོན་འགྲོ་ཡ་རག་རེད། མཐོང་ཡ་རག་རེད། ངས་བསམ་སོང་། ད་ང་འདྲ་བོ་མི་གཞན་པ་ཡོད་མ་སྲིད་པ་མ་རེད་ར། ཡོད་སྲིད་རེད། ཨེ་འདྲས་ད་མཇུག་མ་ལུང་པ་གཞན་པ་འགྲོ་ན་ག་འདྲས་བྱེད་འོང་མེད་ཡང་ཨེ་འདྲས་བྱུང་སྲིད་ར། ཨེ་འདྲས་ལ་ངས་ཡང་ཕན་ཐོགས་ཀྱི་རེད་འགྲོ་བསམ་སོང་ར། འོ་འདི་གི་ཨ་ནི་ངེད་ཀྱི་བི་ཌིའོ་ཐུང་ཐུང་འདི་བཟོས་ཡིན། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་གིས་ད་འདི་བི་ཌིའོ་འདི་དངོས་གནས་ཀྱི་ཕན་ཐོགས་པོ་བྱུང་ས་རེད། དེ་ཡག་པོ་འདུག་ཟེར་ན་དགའ་རྟགས་སྤྲད་རོགས་བྱེད་ར། ཨ་ནི་གཞན་པ་ད་ལྟ་ངེད་ཀྱི་ལོན་ཌོན་འགྲོ་རྒྱུ་བི་ཌིའོ་ཡོད་རེད། ངེད་ཀྱི་ཁ་ཤས་ཤིག་བཟོས་ཡོད་ར། འོ་འདི་ཡང་གལ་སྲིད་ཁྱེད་རང་ཚོ་གི་གསར་པ་ངའི་ཆེ་ནལ་ནང་གསར་པ་ཕེབས་པ་བྱས་མཐོང་མེད་པ་ར་བྱས་ན་ཨ་ནི་ངའི་ལོན་ཌོན་བི་ཌིའོ་འགྲོ་རྒྱུ་ལོན་ཌོན་ལ་འགྲོ་རྒྱུ་བི་ཌིའོ་དེ་ཚོ་བལྟས་ན་འགྲིག་གི་རེད་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་རྗེས་མའི་བི་ཌིའོ་ནང་ལ་ཨ་ནི་མཇལ་ཡོང་།